Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁྲིག་རྩེ་དགོན་པའི་ཤེས་ཡོན་བསྟི་གནས་ཁང་དབུ་འབྱེད་གནང་བ་དང་། དེའི་ཆེད་ལ་དྭགས་གླེ་4 པའི་ཚེས་དུས་འཁོར་ཐང་ཆེན་དུ་ཉི་མ་གཉིས་ཀྱི་ཆོས་འབྲེལ་དབུ་འཛུགས་མཛད་པའི་གནས་ཚུལ་དང། རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེ་ཤི་མངའ་སྡེའི་ནང་ལ་གནས་སྡོད་བཙན་བྱོལ་བོད་མིའི་གནས་སྟངས་ཞི་འཇམ་སོར་གནས་ཡིན་པའི་སྐོར་དང། ད་ག་ནང་བཞིན་རྒྱ་ནག་གཞུང་གིས་ཁྲིམས་འགལ་རུ་ཚོགས་ཀྱི་ཐོག་ལ་དྲག་རྡུང་ཟེར་བའི་ལས་འགུལ་ལ་ཁ་ཉེས་བྱས་ཏེ། བོད་མིའི་སྲོལ་རྒྱུན་གྱི་སྤྱི་ཚོགས་གཙོས་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡིན་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཀྱི་ནང་ལ་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་མུ་མཐུད་བསྐྱངས་དང་སྐྱོང་བཞིན་པ་ལྟར། གཟའ་འཁོར་འདིའི་ནང་ལ་ལ་དྭགས་གླེ་གྲོང་ཁྱེར་གྱི་ནང་ལ་ཉེ་འཁོར་དུ་ཡོད་པའི་ཁྲིག་རྩེ་དགོན་པའི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་དབུ་འབྱེད་གནང་བ་དང་། དེའི་ཆེད་4 པའི་ཚེས་དུས་འཁོར་ཐང་ཆེན་དུ་སྐལ་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་མཛད་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། དེ་ཡང་ད་རེས་ཉིན་ཞག་ཕྱི་ཟླ་7 པའི་ཚེས་29འི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་གྲོང་ཁྱེར་ནས་རྒྱང་ཐག་མི་རིང་བར་ཉེ་འཁོར་དུ་ཆགས་པའི་ཁྲིག་རྩེ་དགོན་པར་ཞབས་སོར་འཁོད་པའི་སྐབས་དེར། ཁྲིག་རྩེ་རིན་པོ་ཆེ་མཆོག་དང་ལ་དྭགས་ཀྱི་ཆབ་སྲིད་ཀྱི་གཞུང་འབྲེལ་མི་སྣ་ཁག་དང་། ཆོས་ཕྱོགས་དང་སྤྱི་ཚོགས་སྒྲིག་འཛུགས་ཁག་གི་འགོ་ཁྲིད་མི་སྣ་ཁག་དང་། དད་ལྡན་སེར་སྐྱ་མི་མང་སྟོང་ཕྲག་གཉིས་ལྷག་ཙམ་ཞིག་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིག་རྩེ་ཤེས་རབ་སྐྱེད་ཚལ་གླིང་དགོན་པའི་དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་གསར་རྒྱག་གི་ལས་འཆར་ལ་རབ་གནས་དང་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོ་འདིའི་ཐོག་ལ་ཁྲིག་རྩེ་རིན་པོ་ཆེ་མཆོག་གི་གསུང་བཤད་ཀྱི་ནང་ལ། ཇི་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་། དཔེ་མཛོད་ཁང་དང་ཤེས་ཡོན་བསྟི་གནས་ཁང་གསར་པ་འདི་བརྒྱུད་ནས། ལ་དྭགས་ཀྱི་སློབ་གྲྭ་དང་དགོན་སྡེ་ཁག་གི་ནང་ལ་དཔལ་ནཱ་ལེནྡྲའི་ནང་ཆོས་སྲོལ་རྒྱུན་གཅེས་འཛིན་གྱི་ཐོག་ནས། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་ཚན་སློབ་ཁྲིད་དང་ཁྱབ་སྤེལ་བྱ་རྒྱུ་ཡིན་ཞེས་གསུངས་པ་དང་འབྲེལ། ལ་དྭགས་ཀྱི་ཚོགས་སྡེ་སྒྲིག་འཛུགས་ཁག་གིས་ཀྱང་། ཁྲིག་རྩེ་རིན་པོ་ཆེ་མཆོག་གི་དགོངས་གཞི་འདི་དག་ལ་རྒྱབ་སྐྱོར་ཕྱར་བ་གྲུ་འདེགས་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མི་མང་སྟོང་ཕྲག་མང་པོར་བཀའ་སློབ་ཀྱི་ནང་ལ། དེང་སྐབས་འཛམ་གླིང་གི་རྒྱལ་ཁབ་ཚང་མའི་ནང་ལ་ཡར་རྒྱས་ཆེན་པོ་འགྲོ་བཞིན་པ་དང་ཕྱོགས་མཚུངས། བར་ལམ་ལོ་ཤས་ཀྱི་དུས་རིང་ལ་ལ་དྭགས་ཡུལ་ལྗོངས་འདིའི་ནང་ལ་ཡང་ཕྱི་དངོས་པོའི་ཡར་རྒྱས་འཛུགས་སྐྲུན་ཆེན་པོ་བྱུང་ཡོད་ཀྱང་། དེ་གཅིག་པུས་མིའི་དགོས་མཁོ་ཚང་མ་འགྲུབ་ཀྱི་མེད་པས། ནང་སེམས་ཀྱི་ཞི་བདེ་དང་མིའི་སྤྱི་ཚོགས་བདེ་སྐྱིད་ཡོང་རྒྱུར་ཤེས་ཡོན་གྱི་ཐོག་ནས་བྱམས་བརྩེ་ཁྱབ་སྤེལ་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། སེམས་ལ་ཞི་བདེ་མེད་པ་བྱས། དེ་འདྲས་ཀྱི་རྐྱེན་པས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གི་མིས་མི་ལ་ཐུབ་ཚོད་བྱེད་ཡ། ཅིག་དཔེར་ན་གྲལ་རིམ་གྱི་ཐོག་ནས་མིས་མི་ལ་ཐུབ་ཚོད་བྱེད་ཡ། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་ཅིག་གི་མི་ལ་ཡ་ཨེག་སི་པི་ལོ་ཊེ་ཤན་བཤུ་གཞོག་གཏོང་ཡ། ཨེ་ནི་ཅིག་གི་ཆབ་སྲིད་ཀྱི་ཐོག་ནས་ཡིན་ནའི་ཅིག་གི་ང་ཚོ་དང་ཁོ་ཚོ་ཟེར་ཡ་དེའི་ཐོག་ནས་དཔེ་འཐབ་རྩོད་ཤུགས་ཆེན་པོ། ཨེ་ནི་རྒྱལ་ཁབ་ཕན་ཚུན་གྱི་འཐབ་རྩོད་དེ་འདྲས་ཀྱི་ཐོག་ནས་གང་ལྟར་སེམས་མ་དུལ་བའི་རྐྱེན་བྱས་ནས་འཛམ་བུ་གླིང་འདི་སྒང་ལ་སྡུག་བསྔལ་མང་པོ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ག། དེ་ནས་ཕྱི་ཟླ་7 པའི་ཚེས་30འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་གླེ་རུ་4 པའི་ཚེས་ཕོ་བྲང་ནས་དུས་འཁོར་ཐང་ཆེན་གྱི་ཆོས་རར་གདན་ཞུའི་སྐབས་སུ་དད་ལྡན་ཆོས་ཞུ་བ། ལ་དྭགས་ཀྱི་ཡུལ་མི་དང་ཕྱི་རྒྱལ་མི་རིགས་སོགས་མི་མང་ཁྲི་གཉིས་མིན་ཙམ་ཞིག་ལ་ཞལ་མཇལ་འཚམས་འདྲི་གནང་བའི་རྗེས་སུ། རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ཆོས་འབྲེལ་དབུ་འཛུགས་གནང་ཡོད་པ་རེད། ད་རེས་ཀྱི་ཆོས་འབྲེལ་འདི་ནི་སྔ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལ་ཆིབས་བསྒྱུར་གྱི་སྐབས་དེར། སྤྱོད་འཇུག་ཆེན་མོའི་ཆོས་འབྲེལ་ལེའུ་6 པ་བཟོད་པ་བསྟེན་པ་ནས་ད་རེས་འཕྲོ་སྐྱོང་གི་བཀའ་ཁྲིད་གནང་སྟེ། ཐོག་མར་ནང་ཆོས་ངོ་སྤྲོད་ཀྱི་བཀའ་སློབ་གནང་ལ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས་དེ་འདྲ་གསུངས་འདུག་ག། འཛམ་གླིང་འདིའི་ནང་ལ་མི་གསོད་ཁྲག་སྦྱོར་དང་གཞན་ལ་བཤུ་གཞོག་སོགས་ཀྱི་མི་འདོད་པའི་སྡུག་བསྔལ་མཐའ་དག་གི་རྩ་བ་དེ་ནི་རང་གཅེས་འཛིན་གྱི་བློ་དེར་ཐུག་ཡོད་པས། རང་གཅེས་འཛིན་གྱི་བདེ་དོན་སྒྲུབ་ཐབས་ཡག་ཤོས་དེ་ནི་གཞན་གཅེས་འཛིན་གྱི་བློ་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་ཐོབ། བདག་ཉིད་མཐོ་བར་འདོད་པ་དེ། སོ་སོ་པའི་ཅིག་ཞེ་པོ་རྩ་ཆེན་པོ་བརྩིས་ནས་ཕྱིན་པ་ཡིན་ན། ཡང་ངན་འགྲོ་ངན་དང་གླེན་པར་འགྱུར། དེ་ནས་ཕྱི་ཟླ་7 པའི་ཚེས་31གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་ལྡན་ཆོས་ཞུ་བ་ཚོ་ལ་རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་ཆེན་མོའི་གསུང་ཆོས་ཀྱི་ཉིན་མཐའ་མར། ལེའུ་8པ་བསམ་གཏན་གྱི་ལེའུ་དང་ལེའུ་9པ་ཤེས་རབ་ཀྱི་བཀའ་ཁྲིད་ཀྱི་ཆོས་འབྲེལ་སྩལ་བའི་སྐབས་དེར། ཆོས་འཆད་མཁན་དང་ཉན་མཁན་གཉིས་ཀའི་ངོས་ནས་ཀུན་སློང་མ་ནོར་བར་རྣམ་པར་དག་པ་ཞིག་དགོས་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། ད་ག་ནང་བཞིན་གྱི་སྤྱོད་འཇུག་ནང་ལ་ད་འདུག་ག། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག། དེ་འདྲའི་གི་བསམ་བློ་འདི་མི་ཚེ་གཅིག་གི་སྐད་ཆ་མིན་པ་བྱས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་ད་བློ་དེ་འདྲ་ཞིག་སྦྱངས་བྱས་ད་འགྲོ་སྟངས་འདི་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱོད་འཇུག་གི་ཆོས་འབྲེལ་མཇུག་སྡོམ་དུ། སངས་རྒྱས་ཀྱི་ཆོས་ཟབ་ཅིང་རྒྱ་ཆེ་བ་འདི་ལ་སློབ་གཉེར་བྱས་པ་ཡིན་ན། སེམས་རྒྱུད་ལ་བསྒྱུར་བཅོས་བཏང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་ཞིག་ཡིན་ཞེས་བཀའ་སྩལ་ནས། རེད། ད་སྡུག་བསྔལ་གྱི་རྩ་བ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། ཉོན་མོངས་ཀྱི་རྩ་བ་མ་རིག་པ་རེད། མ་རིག་པ་སྤོང་ཡག་ཟེར་མཁན་དེ་སྨོན་ལམ་བརྒྱབ་ནས་མ་རིག་པ་མེད་པ་ཆགས་ཀྱི་མ་རེད། སྔགས་བགྲངས་ནས་མ་རིག་པ་མེད་པ་ཆགས་ཀྱི་མ་རེད། ལྷ་བསྒོམས་ནས་མ་རིག་པ་མེད་པ་ཆགས་ཀྱི་མ་རེད། ད་མ་རིག་པས་ཇི་ལྟར་བཟུང་བ་ནང་བཞིན་གྱི་དེའི་འཛིན་སྟངས་ཀྱི་ཡུལ་དེ་ད་ཐ་སྙད་དུ་ཡང་མེད་པ་དེ་རིགས་པས་བསྒྲུབས་ནས། ཨེ་ནི་བདེན་འཛིན་ཟེར་བློ་དེ་པའི་ལོག་ཤེས། ད་ཁོ་ལོག་ཤེས་ཡིན་ན་ཁོ་གོམས་ནས་གོམས་པའི་དབང་གིས་ད་འདུག་སེ་ཡོང་བསྡད་པ་རེད་མ་གཏོགས། རིགས་པས་དཔྱད་ནས་བརྟག་དཔྱད་བྱས་པ་ཡིན་ན་ཁོ་ལ་གཞི་ཁྱོན་ནས་མི་འདུག་ག། མཇུག་ཏུ་དགེ་ལྡན་ཆོས་ཞུ་བ་ཚོ་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་དང་། ཐུབ་པའི་ཚེ་སྔགས། མ་ཎི་ཡིག་དྲུག་དང་རྟ་མགྲིན་གྱི་གཟུངས་སྔགས་དང་འཇམ་དབྱངས་ཀྱི་གཟུངས་སྔགས་སོགས་བསྩལ་གནང་སྟེ། ད་རེས་རྒྱ་གར་བྱང་ཕྱོགས་ལ་དྭགས་ཀྱི་ནང་ལ་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ལས་དོན་སྙན་ཐོ་གསར་པ་ཞིག་བཏོན་པ་དེའི་ནང་ལ། རྒྱ་ནག་གཞུང་གིས་ཁྲིམས་འགལ་རུལ་སུངས་ཀྱི་ཐོག་ལ་དྲག་རྡུང་ཟེར་བའི་ལས་འགུལ་འདི་ལ་ཁ་ཉེས་བྱས་ཏེ། བོད་མིའི་སྤྱི་ཚོགས་ཀྱི་ནང་ལ་གུས་བརྩི་དང་གདེང་འཇོག་ཡོད་པའི་བླ་མ་དང་བོད་མིའི་འགོ་དཔོན་མི་སྣ་ཁག་གི་ཤུགས་རྐྱེན་རྩ་མེད་བཟོ་ཐབས་དང་། ད་ག་ནང་བཞིན་སྤྱི་ཚོགས་ལས་འགུལ་བ་ཚོའི་ཐོག་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཞིག་ཐེར་འདོན་གནང་ཡོད་པ་རེད། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས། ཁྲིམས་འགལ་སྒྲིག་འཛུགས། རྒྱ་ནག་གི་བོད་མིའི་སྲོལ་རྒྱུན་སྤྱི་ཚོགས་ཀྱི་སྒྲིག་འཛུགས་ཁག་གི་ཐོག་ལ་རྡུང་རྡེག་ཞེས་འགོ་བརྗོད་དུ་འཁོད་པའི་ཤོག་ལྷེ་101་ཡོད་པའི་ལས་དོན་སྙན་ཐོ་གསར་པ་ཞིག་གསལ་བསྒྲགས་གནང་བ་དེའི་ནང་ལ། རྒྱ་ནག་དམར་ཤོག་སྲིད་གཞུང་གི་ལས་བྱེད་པ་ཚོས་བོད་མིའི་ཐོག་ལ་དམ་དྲག་གསར་པ་ཁག་ཅིག་བཀོད་འདོམས་དང་། བོད་མིའི་སྤྱི་ཚོགས་ཕན་བདེའི་ལས་འགུལ་བ་ཚོའི་ཐོག་ལ་བཙན་ཤེད་དོ་དམ་བཀག་ཉར་སོགས། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཁྱབ་ཁོངས་སུ་ཡོད་པའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་གནས་ཚུལ་ཞིབ་ཕྲ་ཅིག་འཁོད་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགོ་འཛིན་ལྕམ་སོ་ཧྥི་ཡ་རི་ཆར་སན་གྱི་ལས་དོན་སྙན་ཐོ་དེའི་གསལ་བསྒྲགས་ཀྱི་ནང་ལ། རྒྱ་ནག་དམར་ཤོག་ཚོགས་པའི་ལས་བྱེད་པ་དང་བདེ་འཇགས་ཉེན་རྟོག་པས་དེང་སྐབས་བོད་མིའི་ཉིན་རེའི་འཚོ་བའི་ནང་ལ་ཚད་ལས་བརྒལ་བའི་དབང་ཆ་བེད་སྤྱོད་གཏོང་བཞིན་པའི་ཁར། ད་ཆ་རྒྱ་ནག་གི་གཞུང་འབྲེལ་དབང་འཛིན་པ་ཚོས་བོད་མི་རྣམས་སྲིད་གཞུང་གི་བཀའ་འཁྲོལ་ཡོད་པའམ་ཡང་ན་ཆོག་མཆན་ཡོད་མིན་ལ་མ་ལྟོས་པར། རྒྱུ་མཚན་གང་འདྲ་ཞིག་གི་ཐོག་ལ་ཡང་འདུ་འཛོམས་བྱས་པ་ཙམ་གྱིས་དོ་དམ་འཛིན་བཟུང་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། འདི་ག་རླུང་འཕྲིན་ཁང་གི་ཡེ་ཤེས་རྡོ་རྗེ་ལགས་ཀྱིས་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་འགོ་འཛིན་ལྕམ་སོ་ཧྥི་ཡ་རི་ཆར་སན་ལ་སྙན་ཐོ་དེའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས་ཁོང་གིས་གསུངས་དོན། Well, you would think that given all of སྤྱིར་བཏང་རྒྱ་ནག་སྲིད་གཞུང་གིས་སྤྱི་ཚོགས་འཆམ་མཐུན་དགོས་པའི་སྐོར་ལ་བསྒྲགས་གཏམ་ཤུགས་ཆེ་སྤེལ་གྱི་ཡོད་ཙང་། དངོས་འབྲེལ་དུ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་གུས་བརྩི་དང་གདེང་འཇོག་ཡོད་པའི་བླ་མ་དང་འགོ་དཔོན་མི་སྣ་ཚོས་བར་འདུམ་འགྲིག་འཇགས་སོགས་བྱེད་རྒྱུར་སེམས་ཁུར་བྱེད་དགོས་པ་ཞིག་ཡིན་ཀྱང་། དེ་ལས་ལྡོག་སྟེ་བོད་མི་རྣམས་འདུ་འཛོམས་བྱས་པ་ཙམ་གྱིས་དམ་དྲག་བྱེད་ཀྱི་ཡོད་པ་འདི་ནི་བོད་མི་ཚོ་ལ་མི་རིགས་དབྱེ་འབྱེད་དང་བཙན་གནོན་དམར་རྗེན་དུ་བྱེད་པའི་དཔེ་མཚོན་ཞིག་རེད་ཅེས་གསུངས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་བརྗོད་དོན་དུ། འདི་ལོ་2018ཀྱི་ཕྱི་ཟླ་2པའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་ནང་ལ་རྒྱ་ནག་སྤྱི་བདེ་ལས་ཁུངས་ཀྱི་བཀའ་ཁྱབ་ཡིག་ཆ་ཞིག་འགྲེམས་སྤེལ་བྱས་པ་དེའི་ནང་ལ། མང་ཚོགས་ལ་ཁྲིམས་འགལ་དཔུང་ཚོགས་ཟེར་བའི་སྐོར་ལ་གནས་ཚུལ་སྲིད་གཞུང་ལ་མཁོ་སྤྲོད་བྱེད་དགོས་པའི་འབོད་སྐུལ་བྱས་པ་དང་། དེ་བཞིན་བོད་མིའི་སྤྱི་ཚོགས་ཀྱི་སྲོལ་རྒྱུན་དང་སྤྱིར་བཏང་སྤྱི་ཚོགས་ཀྱི་ལས་དོན་མང་དག་ཞིག་ཀྱང་ཁྲིམས་འགལ་ཡིན་པའི་ཁྱབ་བསྒྲགས་བྱས་པ་དེ་དག་གི་ཁོངས་སུ། ཐ་ན་བོད་མི་རྣམས་ཀྱི་ཁོར་ཡུག་སྲུང་སྐྱོབ་དང་སྐད་ཡིག་གཅེས་འཛིན། རྩོད་རྙོག་བར་འདུམ་སོགས་ས་གནས་རིམ་པའི་ལས་འགུལ་འགའ་ཞིག་ཀྱང་གསང་སྟབས་ཀྱི་ཐོག་ནས་༸གོང་ས་ཏཱ་ལའི་བླ་མ་མཆོག་དང་ཡང་ན་རང་བཙན་ལ་རྒྱབ་སྐྱོར་སེམས་ཁུར་བྱ་ཐབས་ཤིག་ཡིན་པར་ངོས་འཛིན་གྱིས་ལས་འགུལ་དེ་དག་ལ་དམ་དྲག་བྱེད་ཀྱི་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པས་བརྗོད་དོན་བྱས་ན། རྒྱ་ནག་གི་བདེ་འཇགས་ཉེན་རྟོག་པའི་བཀའ་ཁྱབ་ཁྲིམས་ཡིག་དེའི་ནང་ལ། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ལ་གཞི་རྒྱ་ཆེ་བའི་རང་སྲིད་རང་སྐྱོང་གི་གྲོས་གཞི་དེར་རྒྱབ་སྐྱོར་གྱི་བསམ་ཚུལ་གསལ་སྟོན་བྱེད་རྒྱུའི་རིགས། ཁྲིམས་འགལ་རུ་ཚོགས་ཀྱི་ཉེས་དོན་ཚབས་ཆེན་ཞིག་ལ་ངོས་འཛིན་གྱིས་གསལ་སྟོན་བྱས་པ་འདི་ནི། བོད་ཀྱི་ནང་ལ་ཞིང་ཆེན་རིམ་པའི་སྒྲིག་འཛུགས་ཤིག་གིས་གོང་ཞུས་བོད་མིའི་ལས་འགུལ་དང་བསམ་ཚུལ་གྱི་རིགས་ལ་ཁྲིམས་འགལ་ཡིན་པའི་གཞུང་འབྲེལ་གྱི་ཐོག་ནས་ངོས་འཛིན་གསལ་བསྒྲགས་བྱས་པ་ཐེངས་དང་པོ་ཡིན་པ་རེད། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་བརྗོད་དོན་དུ། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཚོས་སྤྱི་བདེ་ལས་ཁུངས་ཀྱི་ཁྲིམས་ཡིག་གསལ་བསྒྲགས་བྱས་པ་འདི་ནི། འདི་ལོ་ཕྱི་ཟླ་དང་པོའི་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་རྒྱལ་ཡོངས་ཀྱི་ནང་ལ་ཁྲིམས་འགལ་རུ་ཚོགས་དང་སྒྲིག་འཛུགས་ལྡན་པའི་ཁྲིམས་འགལ་ཉེས་དོན་ཚབས་ཆེའི་རིགས་ཀྱི་ཐོག་ལ་རྡུང་རྡེག་ཚ་ནན་གཏོང་རྒྱུའི་གསལ་བསྒྲགས་གནང་བ་དེ་ལ་བརྩི་སྲུང་དང་ལེན་བྱས་པ་ཞིག་ཡིན་སྲིད་པ་དང་། རྒྱ་ནག་གི་ཞིང་ཆེན་གཞན་ཁག་གི་ནང་ལ་མེ་མདའ་ཉོ་ཚོང་དང་ཤོ་སྦག་རྒྱན་འཛུགས་ལྟ་བུའི་ཐོག་ལ་དམ་དྲག་བྱས་ཏེ། ཁྲིམས་འགལ་རུ་ཚོགས་ལ་རྡུང་རྡེག་བྱེད་ཚུལ་གྱི་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་ཀྱང་། བོད་རང་སྐྱོང་ལྗོངས་སྲིད་གཞུང་གིས་ཁྲིམས་འགལ་ཉེས་གསོག་གི་རྡུང་རྡེག་ཟེར་བའི་ལས་འགུལ་འདི་ལ་ཁ་ཉེས་བྱས་ཏེ། བོད་མིའི་ཁོར་ཡུག་སྲུང་སྐྱོབ་དང་རིག་གཞུང་གཅེས་འཛིན་གྱི་ལས་འགུལ་དང་། སྲོལ་རྒྱུན་གྱི་སྤྱི་ཚོགས་ལས་དོན་ཁག་ལ་དམ་དྲག་བཀོད་འདོམས་བྱེད་རྒྱུར། ཁྲིམས་ཡིག་འདི་བེད་སྤྱོད་ལོག་པ་གཏོང་གི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། མཐའ་དོན་དུ་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས། རྒྱ་ནག་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས། རྒྱལ་ཚོགས་ཀྱི་ཀུན་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་ཀྱི་ཁྱབ་ཁོངས་སུ་ཡོད་པའི་ཞི་བའི་འདུ་འཛོམས་ཀྱི་རང་དབང་དང་གཏམ་བརྗོད་རང་དབང་། སྤྱི་ཚོགས་ཀྱི་རིག་གཞུང་འཚོ་བ་བཅས་ལ་བརྩི་བཀུར་དང་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་ས་གནས་རྒྱ་གར་གྱི་ སློབ་ཕྲུག་ཚོགས་པ་ཁག་ཅིག་གིས་མངའ་ཁུལ་འདིའི་ནང་ལ་གནས་སྡོད་བཙན་བྱོལ་བོད་མི་ཚོ་ལ་རྒྱ་གར་དབུས་གཞུང་གིས་མཐུན་འགྱུར་གྱི་རོགས་རམ་འགྲོ་གྲོན་གནང་གི་ཡོད་པའི་སྲིད་བྱུས་འདི་ལ་མི་འདོད་པའི་རྣམ་འགྱུར་བསྟན་པའི་ངོ་རྒོལ་གནས་ཚུལ་ཞིག་བྱུང་གི་ཡོད་ཀྱང་། ད་ཆ་གནས་སྟངས་ཞི་འཇམ་ཡིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྡུས་གནང་བ་གཟིགས་རོགས་གནང་། རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་གྱི་ཆོས་རིག་ལས་ཁུངས་ཀྱི་འགན་འཛིན་འཇམ་དཔལ་དངོས་གྲུབ་ལགས་རྡ་རམ་ས་ལར་ལས་དོན་གཞན་ཞིག་གི་ཆེད་དུ་ཕེབས་པ་དང་བསྟུན། གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། ནང་སྲིད་ལྷན་ཁང་གི་དྲུང་འཕར་ཚེ་དབང་སྒྲོལ་མ་ལགས་བཅས་ཀྱིས་གསར་འགོད་ལྷན་ཚོགས་བརྒྱུད། ཨ་རུ་ན་ཅལ་དུ་གནས་སྡོད་བོད་མིའི་གནས་སྟངས་ལྷིང་འཇགས་ཡོད་པ་དང་། ཆོས་དང་རིག་གཞུང་གི་འབྲེལ་བ་ཟབ་པོ་ཡོད་པའི་མོན་པ་ཚོས་བོད་མིའི་གནད་དོན་དེ་དང་འབྲེལ་ཞི་བདེ་དང་མཐུན་ལམ་ཡོང་ཐབས་གནང་བཞིན་ཡོད་ཅེས་གསུངས་འདུག། ཨ་རུ་ན་ཅལ་གྱི་ཆོས་རིག་འགན་འཛིན་འཇམ་དཔལ་ལགས་ཀྱིས། བྱང་ཤར་མངའ་སྡེར་མི་འབོར་འབུམ་14་ཡོད་པ་ནས་10%་མོན་པ་ཡིན་པས། མོན་པ་ནི་གྲངས་ཉུང་མི་རིགས་ཤིག་ཡིན་པ་སོགས་སྤྱི་ཡོངས་ཀྱི་གནས་སྟངས་འགྲེལ་བཤད་གནང་ཡོད་པ་དང་། གཙོ་བོ་ནི་ཨ་རུ་ན་ཅལ་གྱི་མོན་པའི་མི་མང་དང་སློབ་ཕྲུག་ཚོགས་པ་སོགས་ཀྱིས་མི་རིགས་གཞན་དང་མཉམ་དུ་ཞི་བདེ་དང་མཐུན་ལམ་ཡོང་རྒྱུར་ཚོགས་འདུ་ཞིག་འཚོགས་རྒྱུ་ཡིན་པ་དང་། གོང་ས་མཆོག་ཐུགས་ཕམ་མི་ཡོང་རྒྱུ་བྱེད་རྒྱུ་ནི་གལ་ཆེ་ཤོས་ཡིན་ཅེས་གསུངས་འདུག། ཚོགས་པ་དེ་ཚོས་ང་ཚོ་བྱམས་པོ་ཡོད་རེད། ཡིན་ནའི་ད་མཚམས་མཚམས་དེ་འདྲ་ཡོད་ཙང་དེ་ང་ཚོ་ལས་འགན་རེད་བསམ་གྱི་འདུག། མོན་པ་དེ་ཚོ་གིས་ག་འདྲས་ཞུ་བ་ཡིན་ད། ད་ལྟ་སྤྱི་བཏང་དང་ང་ཚོ་སློབ་གྲྭ་སྤུ་གུ་དང་དགེ་འདུན་པ་འདི་ཚོ་ཡོད་དེ་ཡོད་རེད་དེ། ཁོང་ཚོ་ད་འགན་གཅིག་མ་རེད་བ། དེ་མོན་པ་སྤྱི་ཡོངས་ཀྱི་འགན་རེད་བསམ་གྱི་འདུག། མ་འོངས་པ་ལ་ཨ་ནི་ད་གདུང་སེམས་མཉམ་སྐྱེད་ཐོག་ལ་ཨ་ནི་དེ་འདྲ་མ་བྱུང་བའི་ཐོག་ལ་བོད་པ་དེ་ཚོ་ལ། དེ་it's a prime responsibility, moral responsibility འདྲ་པོ་ཆགས་འདུག། ག་འདྲས་ཞུ་བ་ཡིན་ད། སྤྱི་བཏང་ད་ལྟ་ལྟ་བ་ཡིན་ན་ད་སྐྱབས་བཅོལ་ལ་ཕེབས་ནས་ང་ཚོ་ཞེ་དྲག་གི་ང་ཚོ་ལ་ཕན་ཐོགས་འདུག་བ་ལ། ཆོས་དང་རིག་གཞུང་ཐོག་ལ་རེད། ད་ག་ཚོད་ཕན་ཐོགས་ཡོད་རེད། འདི་གིས་མ་ཚད་པའི་ད་རྒྱལ་བ་རིན་པོ་ཆེ་ང་ཚོ་རྩ་བའི་བླ་མ་རེད། ད་ལྟ་སོ་སོ་གི་ཆོས་དང་རིག་གཞུང་ད་ལྟ་ཏོག་ཙམ་ཡོད་པ་འདི་ད་ཁོང་གི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ད་གལ་སྲིད་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ན་དེ་ལས་ང་ཚོ་ད་མི་ཚེ་འདི་ནང་ཐོབ་འདུག་ཅིག་གནས་ཚུལ་བྱུང་གི་མ་རེད་བསམ་གྱི་འདུག། སྲིད་སྐྱོང་མཆོག་གིས་ཨ་རུ་ན་ཅལ་གྱི་བོད་མིར་སློབ་ཕྲུག་ཚོགས་པས་ངོ་རྒོལ་བྱས་པའི་གནས་ཚུལ་དེ་སྤྱི་ཚོགས་དྲ་ལམ་ཐོག་བློ་འཚབ་བྱེད་བཞིན་པ་བརྩིས་པ་དང་། རྒྱ་གར་གྱི་ས་གནས་དང་དབུས་གཞུང་ལ་ཐུགས་རྗེ་ཆེ་ཞུས་པ་མ་ཟད། བོད་མི་ཚོས་ཁྲིམས་དང་མཐུན་དགོས་པ་ཡང་བསྐྱར་ཟློས་གནང་འདུག། ས་གནས་མི་མང་ཚང་མ་ལ་ཡིན་ནའི་ཡང་བོད་རིགས་དང་ས་གནས་མི་མང་ཚང་མ་དང་མཐུན་པོ་ཐོག་ནས་ཞུ་ཐུབ་པ་དེ་ལ་ཐུགས་རྗེ་གནང་ཞེས་བྱས། ཨ་ནི་ངས་ཞུ་ཡ་གཙོ་བོ་འདི་ཡིན། ཨ་ནི་བོད་པ་ཚོ་ཡིན་ནའི་ཡང་ས་གནས་ཀྱི་ཡུལ་ཁྲིམས་འཁྱེར་དགོས་ཡ། མི་རིགས་མཐུན་སྒྲིལ་བྱེད་དགོས་ཡ། ཨ་ནི་ཡང་ཞི་བའི་ངོས་ནས་དུས་རྟག་ཏུ་ཨ་ནི་འཚོ་བ་སྐྱེལ་དགོས་ཡ་དེ་དཔེ་གལ་ཆེན་པོ་ཞིག་རེད་ཞེས་རེ་འདུན་ཞུ་ཡ་གཙོ་བོ་འདི་ཡིན། འདི་ལོ་ངོ་རྒོལ་རིམ་པ་གཞན་ཞིག་བྱེད་རྒྱུའི་འཆར་གཞི་ཡོད་ཀྱང་། སློབ་ཕྲུག་ཚོགས་པའི་ཚོགས་མི་ཁག་ཅིག་གིས་བོད་མིའི་ཚོང་ཁང་གི་ལག་ཁྱེར་བཤེར་བ་སོགས་སྤྱི་ཚོགས་ཀྱི་ཁྲིམས་དང་སྒྲིག་གཞིའི་གནད་དོན་ལྷག་པའི་རྐྱེན་གྱིས། ཕྱི་ཟླ་7་པའི་ཚེས་23་ཉིན་ནུབ་ཁ་མེང་རྫོང་དུ་སྤྱི་ཚོགས་ལ་ཟིང་ཆ་སློང་ཆེད་ཁྲིམས་འགལ་འདུ་འཛོམས་བཀག་ཉར་ཆེད་དུ། བཅའ་ཡིག་ཨང་144་བཀག་རྒྱ་གསལ་བསྒྲགས་བྱས་པའི་རྗེས་སུ་ངོ་རྒོལ་བྱུང་མེད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་རྣམ་གཉིས་ཀྱིས་ཉེ་ཆར་ཁ་རྩོད་དྲག་པོ་གནང་ཡོད་ཀྱང་། གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་གྱི་སྲིད་འཛིན་དང་མཉམ་དུ་སྔོན་འགྲོའི་ཆ་རྐྱེན་མེད་པའི་ཐོག་ནས་མཇལ་འཕྲད་གནང་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་ཊ་ལིའི་སྲིད་བློན་དང་མཉམ་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་ཨི་རན་གྱི་གནད་དོན་སྐོར་ལ་གླེང་སློང་གནང་ཡོད་པ་རེད། The Prime Minister and I also agree that the brutal regime སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་ཊ་ལིའི་སྲིད་བློན་གྱིས་ཀྱང་གོང་བསྡུར་གནང་ཡོད་པ་ལྟར། ཨི་རན་ལ་རྡུལ་ཕྲན་མཚོན་ཆ་ཞིག་ནམ་ཡང་མ་ཐོབ་པ་བྱེད་དགོས་ཀྱི་རེད། ང་ཚོས་རྒྱལ་ཁབ་གཞན་ཚང་མ་ལ་ཨི་རན་གྱིས་རང་གི་བྱ་སྤྱོད་ངན་པ་དེ་དག་མཚམས་འཇོག་བྱེད་རྒྱུར་གནོན་ཤུགས་སྤྲོད་རྒྱུར་སེམས་ཁུར་བྱེད་ཀྱི་ཡོད། ཨ་མི་རི་ཀས་ལས་དོན་གལ་ཆེན་འདི་དག་གི་ནང་ལ་ཨི་ཊ་ལི་དང་མཉམ་ཞུགས་གནང་རྒྱུར་དགའ་བསུ་ཞུ་གི་ཡོད། འོན་ཀྱང་གསར་འགོད་པ་ཚོས་སྲིད་འཛིན་ཊམ་ལ་ཨི་རན་གྱི་སྲིད་འཛིན་ཧ་སན་རོ་ཧ་ནི་དང་མཇལ་འཕྲད་གནང་རྒྱུར་འདོད་མོས་ཡོད་མེད་བཀའ་འདྲི་ཞུས་པའི་སྐབས་ལ་སྲིད་འཛིན་ཊམ་གྱིས། So I believe in meeting. I would certainly meet with Iran if they wanted to meet. I don't know that they're ready yet. They haven't. ཨི་རན་གྱི་སྲིད་འཛིན་དང་མཉམ་དུ་སྔོན་ཚུད་ཆ་རྐྱེན་མེད་པའི་ཐོག་ནས་ག་དུས་ཡིན་རུང་མཇལ་འཕྲད་གནང་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྲིད་འཛིན་ཊམ་གྱིས་ཆེས་མཐོའི་དབུ་ཁྲིད་རྣམ་པའི་མཇལ་འཛོམས་འདི་དག་གིས་ཆེས་ཉེན་ཚབས་ཅན་གྱི་འཁོན་འཛིན་གྱི་གནས་སྟངས་དེ་དག་ཞོད་འཇགས་གཏོང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་ཅེས་དང་། ཉེ་ཆར་བྱང་ཀོ་རི་ཡ་དང་ར་ཤི་ཡའི་དབུ་ཁྲིད་རྣམ་གཉིས་དང་མཇལ་འཕྲད་འདི་དག་དཔེ་མཚོན་བཟང་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། I would certainly meet with Iran if they wanted to meet. I don't སྲིད་འཛིན་ཊམ་གྱིས་ཡང་བསྐྱར་གསུངས་དོན། གལ་སྲིད་ཁོང་ཚོར་འདོད་མོས་ཡོད་པ་ཡིན་ན། ངས་ཨི་རན་གྱི་སྲིད་འཛིན་དང་མཇལ་འཛོམས་བྱེད་རྒྱུར་གྲ་སྒྲིག་ཡོད། ཁོང་ཚོ་གྲ་སྒྲིག་ཡོད་མེད་ངས་ཤེས་རྟོགས་མེད། ངས་ཨི་རན་གྱི་གྲོས་མཐུན་རྙིང་པ་དེ་མེད་པ་བཟོས་པ་ཡིན། ངའི་བསམ་ཚུལ་བྱས་ན་ཁོང་ཚོས་གྲོས་མོལ་བྱེད་འདོད་ཡོད་རེད། འོན་ཀྱང་ཨི་རན་གྱི་འགོ་ཁྲིད་ཚོས་ཨ་མི་རི་ཀ་ནི་ཡིད་རྟོན་འཕེར་བ་ཞིག་མ་རེད་ཅེས་བརྗོད་ནས། ཨ་མི་རི་ཀའི་གཞུང་དང་མཉམ་དུ་གྲོས་མོལ་བྱེད་འདོད་མེད་ཅེས་གསུངས་ཡོད་པ་རེད། ཕྱི་ལོ་1979་ལོ་ལ་ཨི་རན་གྱི་ནང་ལ་ཆོས་ཕྱོགས་ཀྱི་དབུ་ཁྲིད་ཚོས་གཞུང་སྲིད་དབང་འཛིན་བྱས་པ་ནས་བཟུང་། ཨ་མི་རི་ཀ་དང་ཨི་རན་གྱི་འོག་ལ་ འབྲེལ་ལམ་བར་མཚམས་ཆད་དེ་འཁོན་འཛིན་གྱི་གནས་སྟངས་ཤིག་ཡོད་མུས་ཡིན་པ་རེད། དེ་ནས་འདི་ལོའི་ཕྱི་ཟླ་5་པའི་ནང་ལ་སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱི་ལོ་2015་ལོ་ལ་ཨི་རན་དང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་གི་དབར་ལ་བཞག་པའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཨ་མི་རི་ཀས་ཕྱིར་འཐེན་བྱས་པའི་རྐྱེན་གྱིས་ཡུལ་གཉིས་ཀྱི་དབར་ལ་འཁོན་འཛིན་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། སྲིད་འཛིན་ཊམ་གྱིས་མངའ་ཁུལ་གྱི་ནང་ལ་ཨི་རན་གྱི་སྤྱོད་ཚུལ་དེ་དག་ལ་ཚོད་འཛིན་བྱེད་རྒྱུ་དང་། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞི་དེ་རྩ་མེད་ལྷུག་བཤིག་གཏོང་རྒྱུར་ཨི་རན་དང་མཉམ་དུ་གྲོས་མཐུན་གསར་པ་ཞིག་འཇོག་དགོས་ལུགས་གསུང་གི་ཡོད་པ་རེད། འོན་ཀྱང་ཉེ་ཆར་ཨི་རན་གྱི་སྲིད་འཛིན་གྱིས་སྲིད་འཛིན་ཊམ་གྱི་སྲིད་བྱུས་འདི་དག་གིས་དམག་འཁྲུག་ཚབས་ཆེན་ཞིག་སློང་སྲིད་པའི་ཉེན་བརྡ་བཏང་བའི་རྐྱེན་གྱིས། སྲིད་འཛིན་ཊམ་གྱིས་ཨ་མི་རི་ཀར་སྡིགས་སྐུལ་བྱས་ཚེ་ཨི་རན་གྱི་ཐོག་ལ་ལོ་རྒྱུས་ཀྱི་ནང་བྱུང་མྱོང་མེད་པའི་མཇུག་འབྲས་ངན་པ་ཞིག་ཡོང་སྲིད་ཀྱི་རེད་ཅེས་ཁོང་ཁྲོ་ཆེན་པོས་བརྡ་ལན་ཞིག་གནང་ཡོད་པ་རེད། འོན་ཀྱང་ཨི་རན་གྱི་དྲག་པོའི་མཐོ་རིམ་དམག་སྤྱི་ཞིག་གིས་ཨི་རན་གྱིས་སྲིད་འཛིན་ཊམ་གྱི་ཕྱོགས་ནས་སྡིགས་སྐུལ་གང་འདྲ་ཞིག་ལ་ཡང་བརྡ་ལན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། ཨི་རན་གྱི་གསར་བརྗེ་སྲུང་དམག་གི་དམག་སྤྱི་ཁ་སིམ་སུ་ལེ་མ་ནི་གིས་བརྗོད་དོན། به شما می‌گویم. ངས་སྲིད་འཛིན་ཊམ་ལ་བརྗོད་རྒྱུར། ཁྱེད་ཚོས་ཚོད་དཔག་བྱེད་མི་ཐུབ་པའི་ཉེ་སར་ང་ཚོ་སླེབས་ཟིན་ཡོད་པ་དེ་ཤེས་ཚོར་བྱེད་དགོས། ཡིན་ན་ཡང་ད་ལྟའི་སྐབས་འདི་ལ་ཨི་རན་གྱིས་ཨ་མི་རི་ཀའི་དམག་ཤུགས་ལས་ལྷག་ཙམ་ཨ་མི་རི་ཀའི་དཔལ་འབྱོར་དམ་དྲག་དེ་དག་གི་ཐོག་ལ་སེམས་འཚབ་ཆེ་བ་བྱེད་དགོས་པའི་རྒྱུ་མཚན་མང་བ་ཡོད་པ་དང་། ཨ་མི་རི་ཀས་ཨི་རན་གྱི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་གི་རྐྱེན་གྱིས་ཕྱི་རྒྱལ་གྱི་བཟོ་ཚོང་ཁང་འགའ་ཞིག་གིས་ཨི་རན་ནས་ཚོང་ལས་ཕྱིར་འཐེན་བྱས་པའི་མཇུག་འབྲས་སུ་ཨི་རན་གྱི་དཔལ་འབྱོར་གྱི་ཐོག་ལ་གནོད་སྐྱོན་ཚབས་ཆེ་བྱེད་རྒྱུའི་ཉེན་ཁ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།